གཉིས་པའི་ཆ་ངས་དེ་ཞུས་ནས་ད་བོད་ཡིག་ཅིག་ང་ནང་ཚོ་གོ་འདི་ང་ནང་ཤེས་ཕན་ཐོགས་དེ་ཟིག་ཡ་ཡིན་ན་མི་ཚེ་སྐྱིད་དེ་དགོས་ན་བོད་ཡིག་སྦྱང་དགོས་ནི་ཤོད་དང་། ཨེ་ཅིག་རུབ་ཡོར་དེ་དགོས་ནས་བོད་ཡིག་སྦྱང་དགོས་ནི་ད་དེ་འོ་གསང་བ་ཡིན་ཤོད། སི་ཀྲེ་ཊི་ད་ཡིག་དང་ཤེས་བཤད་གཏོང་ཡིན་ཤོད། མི་ཚེ་སྐྱིད་དགོས་ན་བོད་ཡིག་སྦྱང་དགོས་ནི་ཤོད། རུབ་ཡོར་དགོས་ན་བོད་ཡིག་སྦྱང་དགོས་ནི། ད་ངས་རུབ་ཡོར་དགོས་ཉག་པོ་ད་ཡི་ཤེས་ཡི་ཤེས་རུབ་ཡོར་ཡོད་ནོ་མེད་ན་སོ་རུབ་ཡོར་དུ་མི་ནུམ་ཤི་ད་ངས་མི་200་300་དེ་ངས་སོ་ལྟ་ཡི་འདུག་ད། དེ་སྟོང་བའི་ཕམ་པོ་དེ་ཤེས་བུ་ཚུ་གནས་ལུགས་དེ་སོ་རོ་སོ་ནས་ནི་ཉིན་དེར་དུ་མེད་པ་རེད། ཡག་པོ་ཨོ་ཡ་ཙི་ཐོག་ན་ཉིན་ཤེས་སིབ་སིབ་དེ་རུབ་མང་ཤོས་ནོ་མེད་ན་སོ་འདུག་མི་200་300་དེ་ངས་སོ་ལྟ་ཡི་འདུག་ད། ཨ་ན། ད་དེ་ཤི་ནོ་གོར་ང་དང་ཀོ། སྐད་ཡིག་ཆེ་ཆེ་ཀློག་གི་ཡུག་ནས་ཉུང་ཉུང་གི་ཡུག་ཉེང་ཆེ། རྐྱེན་ནག་གི་ཡུར་དེ་མཛོ་མོ་ནས་རྐྱེན་ཐེམ་དག་ཅིས་ཕ་མ་ནང་ངེ་ནོར་འདུག་ཨིད་ཕ་མ་ཆེ་ཡ་ངེ་ད་ལྟ་ང་དང་ཡུལ་ཀ་ན་ཀ་ད་ངོག་ཨ་མ་ཅོ་གོ་ཨིད་མི་རབས་ཐིན་ནས་ཨིད་ནང་ཤེས་མེན་ཤོག་ཨེ་ནས་མེན་ནང་ནས་མེན་ཤོག་ད་དེ་ཤི་ནོ་ངེ་ད་ལྟ་འོ་ཚོ་ཕ་མ་མྱོང་བ་ཅིག་ཀྱག་སློབ་སྦྱོང་ཁྲ་ལེ་ཕྲན་བུ་དེ་ཡ། BA ནས་MA ཀྱག་གི་ཀྱོག་དེ་ཐོན་ལ་མ་ཐོན་ལ་དེ་ཡ་སུ་ཨི་ཅིག་སྐྱ་ཡེ་ཡིན་མདོག་མདོག་ཕྱི་རྒྱལ་ཡེ་ཡིན་མདོག་མདོག་ཡ་ག་ད་ང་རབས་ངོར་མི་རབས་ཀ་ཉེ་ནས་ཀྲི་ཡིན་ད། ངོར་མི་རབས་ནས་ཨི་ཅིག་གཞོན་ཤོས་བ་ཅིག་གིས་ད་ཧ་ཆ་དུ་ང་དང་སྤྱི་ཚོགས་ནས་ང་སྐྱོན་ཐེམ་དེ་བཅོས་འདུག་ང་ཡི་ཅི་དང་ཞེས་ཟས་ཉེ་དུ་ཉོ་གོ་ཡིན་ན་ན་ག་ང་ལ་སྤྲིའུ་དུས་ཅི་བཞག་ང་དང་གཞུང་ལས་བྱེད་ལ་ཉེ་ན་གཞུང་ཨི་ཀ་ལས་ཀ་ཧ་ལེམ་ལས་ཐབས་ཀྱག་ཨེ་སྐུ་ལ་ག་ཡི་སར་ཊི་ཕི་ཀེ་ཊི་ལ་ལས་ཀ་ཧ་ལེམ་ཐབས་ཨི་པ་ཅིག་གི་བེ་དང་བུ་ཙི་ཤེས་ཧིན་དི་སྐད་ཡ་ཡུག་ཅིག་ཧ་ཆ་དུ་རྒྱལ་ཁན་དེ་ཚིག་ཅི་ནས་ཁྱིམ་ནང་ཀ་མོན་སྐད་ཡ་ན་བེ་དང་མི་ཤི་ནོ་ཡ། ཨི་ཅི་དེ་ག་དེ་ག་བེ་དང་བུ་ཙག་མེང་ཆི་ན་ཡི་ཀྱག་མེང་ལ་ཐོ། ཨི་ཅེ་དུས་ཚོད་དུམ་དུམ་དེ་འོང་ནས་ཨི་ཅེ་དུས་ཚོད་དུས་ཟིན་ཅེ་དུས་བསམ་ན་མེང་ལ་ཟིན་ནོ་ཡ་ན་ངོ་བུ་ཙི་ཅིག་གི་ཀྱག་ལུག་སེ་དེ་ཡ་ན་ཨི་ཅི་ཕི་ཀག་མི་མང་ནང་ནས་དེ་ནས་ཡིན་ང་ན་མི་ཀག་ལུག་ཡ་ན་ཁ་བེ་ནང་ནས་དེ་ནས་ཡིན་ངེ་སེ་དེ་དྲག་ཤོག་སློབ་སྦྱོང་དྲག་ཤོག་བསམ་བློ་ཐོང་ཀན་ཤོག་བསམ་བློ་དེ་བེ་དང་ལེན་ང་ནོ་བེ་སི་ཨོ་ཡ་ཡག་སེ་ཨི་པ་ཅིག་གི་ང་དང་མི་རབས་ཡོར་དེ་ང་ནོ་འོང་ནོ་བེ་དང་ཨི་ཀྱང་ཡ་ཏེ་སེ་ཡོར་དེ་ང་ནོ་འོང་ནོ་ད་ཨི་ཅིག་ཞུགས་ཏེ་ཧིན་དི་ཙེ་ག་པད་པད་ཤུགས་ཐེམ་དེ་ལོང་ཨི་ཀྲང་སྦྱང་དགོས་ནི་ཉུང་ཉུང་ད་དེ་ཤི་ནོ་གོར་ཨིང་ལིཤ་གི་ནད་པ་ཅིག་ཞུ་ནི་མེད་རེད། ང་ད་གཏོང་ནས་ང་སེ་དེ་རེད་སེ་ཨི་སྐུལ་ཆང་ཆུང་པ་ཚོ་ཀབ་ཤེས་ཨིང་ལིཤ་མི་ཌི་ཡམ་ཟི་ལ་ཅིག་ཨིང་ལིཤ་ཨི་སྐུལ་ནི་ད་འོ་ནོ་ཀྱི་ཧོང་པོ་ན་ཨི་ཅེ་ཨ་པ་ཨ་མ་ཞད་མེད་དུ་ནི་ཨི་ཅེ་ཧོར་ཨེཌ་མི་ཤན་ལ་ཡ་ཡིག་ཚུ་ཅི་དེ་མེད་རེད། ད་དེ་ཨིང་ལིཤ་ཀྱག་པོ་ཀྱོག་དེ་ཤད་དེ་ཡུ་ཡིན་ནི་ད་ཨ་པ་ཨ་མ་ཆི་ད་བློ་དེ་ཚ་བོ་ནོ་ད་འོ་ད་ཧ་ཆ་དུ་ཉེན་ཁ་དེ་ཡིན་མེད་ད་ང་དང་མི་རིགས་ཤེས་མི་རིགས། རྩ་ལག་མཐོང་ཡོད་ནས་མི་རིགས་གང་མུ་ནོ་བཅོས་ཡོད་ལེམ་ནང་ཅིག་ཨི་ཅིག་ཡ་ནི་ཕ་མ་སི་གོ་ཚུགས་དུ་མེད་རེད། ཨི་ཅག་ཚོ་ད་ཨི་ང་ན་བསམ་ཚུལ་ཡིན་ཤོག་དེ་ད་ང་དེ་ཨི་ཀྲང་ནི་དེ་ད་ང་ཨི་ཀྲང་ནི་ཡག་པོ་ད་ཕ་མ་ངོ་མི་རབས་ཀ་ནས་ཀན་ཕ་མ་ནས་ང་ལས་གཞོན་ཤོས་ཕ་མ་བ་ཅིག་གཟབ་གཟབ་ཡག་པོ་ནི་ཞུ་བ་དེ་ཨི་དང་བུ་ཚུ་བ་ཞིག་གི་ཨི་དང་ཤེས་ཕྱི་རྒྱལ་ཨོ་ནུ་པུ་ལི་ཡ་ཨེག་ཊིང་ཡག་པོ་ཨི་ཅིག་ཨི་དང་མ་ན་དེ་བླ་མ་ནང་ནི་མེ་མོ་དེ་བས་ཞབས་བརྟན་སྒྲུབ་པའི་ངོག་བུ་ཚུ་ཚུ་གི་ཉི་ཤེས་ཁ་ལ་ཉན་མ་ངོག་བུ་ཚུ་ཚུ་གི་ཨོན་ཡ་དུ་ཤོག་ཨི་ཅི་ཡག་པོ་ཨི་ཅིག་ཞབས་བརྟན་སྒྲུབ་ཡ་ཕན་རྒྱུ་སི་ད་མུ་ནུམ་ཟེར་ཉིན་ཨི་དང་ཨི་ཅི་ཡིན་མེད་རེད། བསམ་བློ་ཐོང་ནང་ཆེ་ཆེ། ཕ་མ་ཤེས་གུས་ཞབས་མུ་ནུ་མི་ཕ་མ་ཤང་ཤེས་གུས་ཞབས་ནས་ཡ་རབས་སྤྱོད་བཟང་ཁྱོད་ནས་མུ་ནུ་ཅི་ཡིན་ཨི་ཅིག་ཞུ་ཅེ་ད་ཟི་ཡ་འོ་ལ་ཉག་པོ་ཅིག་ད་བུ་ཚུ་ཅིག་སྐྱེ་ཡུག་མོན་པ་ཕ་མ་ཐིག་ནས་མོན་པ་རིག་གཞུང་ནས་ང་སྐྱེ་སུམ་ཤིན་ད་རེད། སྤྲིའུ་ཆེ་ནས་ལེགས་པར་ཡུག་ཅེ་གང་། ལུང་པ་ཞན་མི་དེ་མི་རིགས་ཞན་མི་ལ་བྱེད་སྟངས་བཅོས་ཡིན་ཡང་ཨི་ཅི་ད་བུ་ཚུ་སི་ཕ་མ་ཤེས་སི་ཉེ་ལོ་གུས་ཞབས་མ་ག་ནོ་ལས་སྤྱི་ཚོགས་ནས་ང་ལས་རྒྱུ་ནས་མི་ཚེ་སུ་མི་ཡོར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 ་དེ་ད་ང་དང་ཤོང་མེད་དུ་མེད་ད་ཨོང་སེ་ཡ་ཟི་ལི་སི་ང་དང་སྤྱི་ཚོགས་ནས་ང་རྗེ་ཡིན་ན་ད་ཁོ་ད་ཧ་ཆ་ཚོ་དེ་ཐབས་སུ་འུ་ནོ། ད་ཨི་ཉེན་ཁ་ཟས་གཏོང་དུ་མྱོང་བ་ཡིན་ན། ད་ཨི་མི་ཚེ་ང་དང་བུ་ཚུ་བ་ཞིག་མོན་མི་པུ་ནས་ང་སྐྱེ་ཚུ་བ་ཞིག་ང་དང་མ་ང་འཐེན་རྒྱུ། ང་དང་རིག་གཞུང་ང་འཐེན་རྒྱུ། ང་དང་ལུགས་ལམ་ལུགས་སྲོལ་ནས་བཟང་སྤྱོད་བ་ཞིག་ང་འཐེན་རྒྱུ་གོ་ཅི་ཅི་ཨི་སྐུ་ལས་མཐོང་པོ་ནི་འགོ་ཚུགས་སོང་། ད་ཨི་ཅེ་ད་དེ་ཤི་ནོ་བ་དུས་ཚོད་ཀ་ཨིང་ལིཤ་དེ་སྦྱང་དགོས་སོང་ད་ཨིད་མ་སྦྱང་ནས་ཁྱོན་ནས་ཉན་མེད་མ་གཏོགས་སྦྱང་དགོས་སོང་རང་ལྟོ་བོའི་ཀ་ཐུག་བཟོ་དགོས་ཡིན་ད། དཔེར་ན་ང་དང་རྒྱ་གར་ཨི་སྐུལ་དེ་ཅི་སུ་ཡིན་ནས་བི་ཅི་ཨིང་ལིཤ་དེ་མ་བཀར་ན་ད་དེ་ཨི་ཅི་དེར་ཕར་མི་ཁྱོན་ནས་མུ་ནུ་སྦྱང་དགོས་སོང་ཡིན་ཕྱིན་ད་རང་སྐད་ཅིག་ལས་རྩ་འཐེན་ཤོར་ཨི་ཙི། རང་སྐད་ཅིག་ཚབ་ཀ་ཨི་སྦྱང་འོ་ཚོ་ཅི་འོ་ཅི་ད་ང་དང་ངའི་ཧ་ཆ་ཐོ་ཅི་སོགས་ཀ་སྡིག་པ་ཐེབས་འདི་ས། ཨིང་ལིཤ་ཆི་ཡེ་སྦྱང་ད་འོ་སོང་། ཧིན་དི་ཆི་ཡེ་སྦྱང་ད་འོ་སོང་ཤིན་ད་རེ་རང་སྐད་ཏིག་ཚག་པ་སྦྱང་ད་སོ་ནས་རང་སྐད་ལས་རྩ་འཐེན་ཤོར་དེ་རང་སྐད་ལས་དེ་དོན་དག་འཐེན་ཤོར་དེ་དེ་ཡ་སྐད་ད་སོ་ཅོ་འོ་ཅི་ད་ཕ་མག་མ་འགྲོ་ཧ་ཆ་དུ་ཐེམ་དེ་བི་ནི། ད་ཨིན་ཇི་ཆི་ཨོ་ཡ་མི་ནོ་ཡ་ཡ་དེ་བི་ཤེས་ད་གནས་སྐབས་གནས་སྐབས་ཁ་བ་གོ་གོ་ཐེམ་དེ་ནོམ། བི་ཤེས་མི་ནང་པཱས་དེ་གེ་གོ་སོང་ཡིག་རྒྱུགས་ཡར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 ་གེ་ཤུ་ཀོ་ལེཇ་ཀ་དེ་གེ་ཁོར་བུ་ཨི་སྐད་ཆི་མ་ཀ་ནོ་ཡིན་ན་ད། དེ་ཤི་ནོ་གོར་ཟི་ཀ་ཡ་མེ་མུ་ནོ་བེས་ཨི་བསམ་བློ་ཉིད་ཡ་སྦྱང་ཐའོ་སོ་ཡིན་ན་སྐྱོན་ཟི་ཀ་མུ་ནོ། ད་རང་སྐད་ཅིག་ཚབ་ཀ་ཡི་སྦྱང་ཐ་རང་སྐད་ལས་རྩ་འཐེན་ཤོ་ཡི་ཏི་ཙི་ཡི་སྦྱང་ཐ་སོ་ཡིན་ན་ད་ཨི་བུ་ཚོ་ཅིག་བསམ་ཞུ་ག་ཐེམ་དེ་གཞོང་པོར་བསམ་བློ་ཐོང་དང་ནས་ལས་ཀ་ཡག་དང་པ་ཅིག་གང་ཀྱང་མང་པོ་མི་ནུ་མི་རབས་དེ་གཞོང་པའི་ང་ཡི་ཐམས་ཅད་ནས་ངེས་རུ་ད་རིག་གཞུང་སྲུང་སྐྱོབ་ངེས་པ་མང་ཤོས་དེ་ག་ང་དང་སི་ངན་ཆ་ཡི་གིན་གོ་སུ། འཆམ་ལ་འབྲོག་གོ་སུ་ཨི་ཅེ་རང་ཐུག་བཟོ་དུ་མེད་པས། རིག་གཞུང་ཅེ་ཨི་ཀྲོ་ནི་ང་དང་རིག་གཞུང་ག་ཧ་ཆ་ཚོ་མེད་མི་ཐེམ་ནི་མེད་ཡོད། ཅི་ན་མུན་པ་བསམ་བློ་ཐོང་ན་ཅེ་ཀྲོ་ན་འོ་ཅི་རིག་གཞུང་ཨི་ཅེ་སུ། མུན་པ་བསམ་བློ་ཐོང་ན་ཅེ་ཀྲོ་ན་ཨི་ཅེ་སུ་མུན་པ་མི་རིགས་ཅེ་ཀྲོ་ས། མུན་པ་བསམ་བློ་ཐོང་ན་ཅེ་ག་ཡ་རོང་དུ་ངེས་ནི་སྐད་ཡིག་ག་བསྟན་བཟོ་གོ་ནོ། ད་ལྟ་རྒྱལ་བ་རིན་པོ་ཆེ་སི་ཐུགས་ཁུར་ཐམས་ཅད་བཞེས་ཡ་འཛམ་གླིང་ད་དེ་ནང་བར་ག་ཅི་དེ་ཕེབས་པོ་ཡིན་ན་ད་རྒྱལ་ཁབ་གཡོར་དེ་ཡིན་ན་ང་སློབ་གཞི་ཧ་ཆ་ཚོ་ཐེམ་དེ་སི་ལར་ནིང་སི་ཤེས་ཡོན་ངེས་དེ་མཐོང་ནོ་ཨིད་ཉེང་ཆེ་ང་དང་ཟིན་ཉེ་གི་སློབ་ཚན་དེ་གང་ཀྱ་བུ་ཚ་རྣམ་རྟོག་སེམས་ཚོར་བ་བ་ཅི་ཅི་ཚིག་ཅིག་མར་ཁ་སི་ག་ཡ་ཡ་ཤིག་ཕ་མ་ནང་ཞིག་རང་མི་ཚེ་ག་ཀོའུ་དེ་རོ་བུ་ཨིད་པ་ཅི་སེམས་ནང་ང་ཚོར་བ་དེ་ནོ་ཡིན་ན་ད་བི་ཤེས་སྡུག་དེ་རོ་བུ་ད་དེ་ཤི་ནོ་བུ་ཚ་ནང་ངེ་ཏེ་ཟེར་པའི་སེམས་ནང་ང་སྡུག་དེ་རོ་བུ། བུ་ཚ་བ་ཞིག་གིས་ངའི་སེམས་མ་ཨ་ཡ་ཁོང་ཚིག་ཏུ་ངའི་ཨུཏྤ་ཚོ་ད་ཡོངས་གྲགས་ཡིན་མེད་ནམ་ཉིན་མ་ཤེས་པར་བ་ཉི་དེ་ཁོང་ཚིག་ཏུ་ཞུ་ངས་ཤ་སྟེ་དུ་མེད་རེད། ཨེ་ད་ང་སེ་བསམ་བློ་ཐོངས་སེ་ད་དེ་ཤི་ནོ་ལོ་གཞོན་མོ་ནས་ང་བུ་ཚ་ནས་ང་རང་ཤི་ཡག་པན་གོ་བྱུང་། རྒྱ་གར་ནས་ང་ཧ་ཆ་ཏུ་ཕོན་ཐེམ་དེ་བྱུང་ནུབ་བྱུང་། ད་ང་ད་མོན་ལུང་པ་ནས་ང་དེ་ཤི་ནོ་དེ་སེ་ད་སློབ་གྲྭ་གི་ཡ་སློབ་གྲྭ་པཱས་གི་མེད་དེ་ཡུ་ནམ་བར་ནམ་ནམ་ད་ལོང་མེད་དེ་ཡུ་ད་བུ་ཚ་རང་ཤི་ཡག་པན་ད་མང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 ་དེ་གི་དུ་མེད་རེད་ལུང་པ་ནས་ང་། ཡག་པོ་ད་བུ་ཚ་ཤེས་ཨོ་ཏོ་སེམས་ནས་ང་ཀོ་དི་རོ་བུ་སེམས་ནས་ཚོར་བ་ཅིག་ཀོ་ཅིག་རང་སྐད་ཐོག་ག་ཕ་མ་ནས་འཐེན་ཤོག་ནང་ཤེས་སེ་ཏི་ཡ་ཤད་མེད་དེ་དེ་ཤད་མེད་དེ་བུ་བེད་སེམས་ནས་བསམ་བློ་ཐོང་ནང་ཅིག་ད་པའི་ཨིང་ལིཤ་ག་བསམ་བློ་ཐོང་གོ་སོང་ངས་དང་ལ་ཨེ་དང་ཤེས་པེ་དེ་ཤེས་ཨོ་མ་བུ་ཚ་དེ་ཡིན་ཟེར་ནོ་ངས་པེ་ཨ་ཁོང་ཚིག་ཅག་ར་བུ་ཡ་སོ་ནས་ངས་ཡ་ཨི་ག་ཡ་ཟི་ཡ་དོ་ལོ་དེ་ཤ་དེ་ངས། དེ་པེ་ཡོན་གྱི་ཐབས་ཤེས་དེ་ཡ་ཤེས་ཀྱི་དེ་མིན་མིན་ཨི་ཏི་ཡིན་བཞིན་ད་རེ་ཏའོ་ཡ་ཨི་སེམས་ནང་ང་ད་ལྟ་ཨོ་ཡ་ག་ཡ་དེ་ར་དུ་ཨུ་པ་ཟི་དེ་ཡ་ཡོད་དེ་བྱ་བཞུགས་ད་ཅིག་ངས་རྒན་ལགས་ངས་ཕ་རོ་སི་ཊེ་ཊེཌ་ཡོད་རོ་དུ་ངས་ད་ང་དང་ཡ་ཨིན་ཇི་མ་གན་ག་ནི་དེ་ཕ་རོ་སི་ཊེ་ཊེཌ་ཡོད་རོ་དུ་ངས་ཟི་ཡ་ཨོ་ལ་བསམ་ཉི་མེད་རེ་ཁྱེད་ཆ་གོ་མེད་ན་བསམ་བསམ་ལ་ནི་མེད་རེ་པ་ཕ་རོ་སི་ཊེ་ཊེཌ་ཡོད་རེ་ད་ཕ་རོ་སི་ཊེ་ཊེཌ་ངས་ནི་ཟི་ལ་ངས་སུ་ཨ་ནི་ཁྱེད་ནི་བི་ཙ་ལ་དེ་ཨོམ་ད་ངས་མ་གན་ནི། ད་ང་དང་བུ་ཚ་སེམས་ནས་དཀའ་ངལ་ཆེ། ཕ་མ་ཤེས་ཤད་མེད་དེ་ཡོད་དུས་ཚོད་ཤོང་ཚར་རེད། ཨི་སེ་ཤོང་ཡིན་ཨི་བྲེ་ཆེ་ཚིག་ཅིག་ད་ཨིང་ལིཤ་ཀ་ཚིག་ས་ཉིན་ཡག་པོ་ད་ཨིད་པ་ཅིག་ལེ་བིར་བིར་གེ་པོ་བུ་ཚ་སེམས་ནས་རྣམ་རྟོག་ནས་ཚོར་བ་པ་ཅིག་ཤེས་ཀྱི་ཉུང་ཉུང་གེ་པོ་བསམ་བློ་ཐོང་ན་ཅིག་གང་ཆེ་གེ་སམ་ད་གཞོན་སྐྱེས་ནང་ཞིག་བལྟས་ཟེར་ངོ་མི་རབས་ནས་ངོ་ཀ་དེ་ཤི་ནོ་གཞོན་སྐྱེས་ཡོད་དེ་ཕེབས་པ་ན་མང་ཤོས་དེ་90%མོན་པ་མིན་ནམ་བེར་བ། ངས་བཟོ་ཁྱོན་ནས་མིན་ཤོག་མུན་པག་བསམ་བློ་ཐོང་དང་མུ་ལུམ་བི་ཤེས་ཁྱོན་ནས། སུའི་ཁྲིད་ཀྱིན་ནི་མེད། སུའི་ཁྲིད་ཀྱིན་འདི་ནི་ཡག་པོ་ལས་མུན་པག་བསམ་བློ་འཁྱེར་སོ་ཅིག་ཀློ་ཡུག་དུས་ཚོད་ཧ་ཆ་ཏུ་ཉེན་ཁ་ཐོན་འདི་ག་འོང་བཟོ་གི་ནུ། བསམ་བློ་ཐོང་དང་ཅིག་བསམ་བློ་ཐོང་དང་ཀློ་ན། མུན་པག་བྱེད་སྟངས་ཀློ་ཡུག་མུན་པག་བྱེད་སྟངས་ཅིག་ཀློ་ན། མུན་པག་ལམ་ལུགས་སྲོལ་ཅིག་ཀློ་ཡུག་ཨི་ཅིག་ཁ་འཇར་ནས་ཤིང་གི་ཡིན་བཟོ་སི་སི་ཀ་ཧ་ཡུག་མུ་ལུམ། ཨི་ཅེ་ལ་དྭགས་རེད། ཟིག་ག་ཧ་ཅིག་ཅིག་མོ་ནོ། ཡག་པོ་རེ་བསམ་བློ་ཐོང་དང་ནི་བསམ་བློ་འཁྱེར་སོ་ནི་མུན་པག་བྱེད་ལོ་བྱེད་དང་ནི་མུན་པག་ག་ཡག་དང་བ་ཅིག་གང་སྐྱིད་ཀ་ཐུག་ཟུག་ནོ་བས་ད་ཨི་ཅིག་སྐྱིད་ཅིག་ང་དང་ངི་ཀློག་མ་ད་སུ་དེ་མ་ཡ་ན། ད་ཧ་ཆ་དོ་ཉེ་ང་མུན་པག་མི་བུ་ཁར་དེ་ཡིན་མེད་རེད་ཨི་ཅིག་ཞུགས་ང་དང་ལོ་ཐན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 ་གེ་བས་ང་དང་ཨོ་ནུ་བ་ཞིག་གི་སྐྱག་ལུག་སེ་དེ་ཡ་ཡིན་སྐྱག་བསམ་བློ་ཐོང་དང་དེ་ཡོད་ཀྱི་ཕྱི་རྒྱལ་བསམ་བློ་ཐོང་དང་དེ་ཡོད་ཀྱི་ད་ཨི་ང་དང་ནི་ཐུང་དུ་ཁ་རོག་མོ་ནོ། ང་དང་ནི་ཁྱོད་ནི་ཤོད་དེ་སེ་ངེས་དུ་མེད་ཨེཇ་གེབ་བེམ་ཡེ་ལོག་གེབ་ལོག་ཕ་རག་ལོག་ཕ་རག་ཟི་ཀ་མི་ནུམ་ཤོ་ལོག་གེབ་མི་ནུམ། ལོ་ཨེ་ཅེ་ད་ལོ་བེ་ང་དང་ཕ་མ་ན་ལོ་བེ་ཁེ་སུམ་དུ་དེ་ཡོང་བ་ནི་བུ་ཚོ་ལོ་ཅི་ལེང་དུ་ཡོད་ན་ཨ་ང་དང་བེ་ག་ལོག་ཁྱད་པར་ཡོད་དེ་ནོ་སི་ཨི་ཀི་ལོག་ཁྱད་པར་མི་ནུམ། ང་དང་ཡང་སློབ་སྦྱོང་བི་དང་ཚེ་ཁྱད་པར་གི་ཡག་པོ་ཨེ་ཅེ་ང་དང་ནི་ཐུང་དུ་ཁ་མང་མོ་ཡག་པོ་ལས་ཨུ་ཉིན་ག་ཐེམ་དེ་ནི་ཟེ་ངེ་ནི་པྲིའུ་ཆེ་གོ་དེ་རང་སྐད་ཡིག་ཐོག་ག་སློབ་སྦྱོང་བིར་ཏེ་ན་བུ་ཚི་ཆིཆ། དྲག་ཤོས་རུ་དང་ཨུ་ཚུགས་རྩེ་ག་རི་སར་ཆི་ཡོར་ཡག་པོ་ནམ་ཉམས་ཞིབ་ཡོར་ཡག་པོ་ནམ་པེ་པྲིའུ་ཆེ་ད་ལྟའི་མཁན་ཟུར་རིན་པོ་ཆེ་ཚེ་གསུངས་པའི་རེད། རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་ནང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཟུར་པ་ཆེ་རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་ཆེ་འཛིན་གྲྭ་ཀ་ལཱས་ལེ་ངེ་ག་བསྟན་པ་ཨིང་ལིཤ་ནས་ཧིན་དི་ཟིག་ག་ལེ་མེ་མེ་ཟི་བི་ཟུ་ཡ་ཡ་བོད་ཀྱི་ཐི་ཐོག་ག་ལེབ་བི་གོ་སོ་ཅོ་སོ་ནམ་ཨེ་ཅི་སི་རིན་ཆུ་ཇོ་ཁང་མཁས་དབང་ཐེམ་ནང་ངེ་ཆིག་ཐག་ཅོ་སོ་མི་ནམ། ད་ང་དང་སི་ནི་ངེར་སྐྱིད་ཚོང་པོ་ནི་བུ་ཚི་ཅིག་ཨིང་ལིཤ་ཡ་ནི་སི་ཨ་པ་ནི་ཨ་མི་ནི་བི་ཏང་ནི་ཨིང་ལིཤ་ཀྱག་ཀྱོག་ཐི་ལི་མུ་ནུམ་ཤོ་ཁྱི་ན་བུ་ཚི་ཅིག་ཨིང་ལིཤ་ཏི་ཀ་ནི་ཁི་རི་དུམ་ད་ད་ནོ་ན་བུ་ཚི་ཅིག་དམ་ཡེར་ག་ཡ་ཇོ་ཡུ་ལོ། བུ་ཚི་སི་ར་ཡ་I am very frustrated ཨ་མ་ཉི་དེ་ཤི་frustrated ནི་ཤོ་ཉི་ནི་ཟི་ཉེ་ཀྱོ་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སི་དཔེ་སྟོན་སློབ་གྲྭ་ཨོ་མ་རྡ་རམ་ས་ལ་བཙུགས་པ་ཅིག་བོད་པ་སྤྱི་ཚོགས་ནས་ང་མགོ་མ་ཚོས་མཁན་ཡུར་སི་སྐྱོན་བརྗོད་ཡག་ད་པའི་སྤྱི་ཚོགས་རྙིང་པ། ན་1959བོད་ཤོར་དགོས་སུ་ཅིག་ཨི་ཅིག་དུས་ན་ཨི་ཅིག་ཡར་ད་ཁོར་ཡུག་ནས་ཨི་ཅིག་ད་ལྟ་ནི་ང་དང་ཨ་ནུ་ན་ཤེ་སྤྲུལ་དགོས་ནི་ལོ་ལེན་ཐིག་གེ་རོ་དེ་ལོ་ལེན་ང་ཅིག་ཨིང་ལིཤ་ཡིན་ཀྱང་ཡང་སླེབས་མི་བི་ནི་ཨུམ་བུ་ཚུ་བ་མོ་ཞུ་ག་ཟི་ག་བོ་ད་དེ་ཤི་ནོ་བར་དཔེ་སྟོན་ལམ་ཀ་སློབ་གྲྭ་ཁ་ཐོན་ངན་བུ་ཚུ་བ་ཆིག་བོད་པ་ཨ་ནུ་ཀྱག་ཨི་སྐུལ་ནས་ཨིན་ཇི་ཨི་སྐུལ་ལས་ག་ཡུལ་ལས་དྲག་ཤོས་བིར་ཤོང་། ད་ཨིད་ནོར་འཁྲུལ་ཅིག་ང་དང་མུན་པག་སྤྱི་ཚོགས་ནང་འགོ་བཙུགས་ས་ལོ། ད་ནུ་ཨིད་ཆེ་ཅིག་འགྲོ་སོང་ཐོང་འདུག་ང་དང་པའི་ངོག་ཨ་ནུ་ཚོ་སྐྱ་བཅོས་པའི་ངོག་ཨ་ནུ་ཚོ་པའི་ཕྱི་རྒྱལ་པའི་གོད་སིར་ཏི་བཅོས་པའི་ཉི་ད་ཞུ་ག་གོད་སིར་པའི་བཅོས་པའི་ཕ་མ་ནང་ངའི་ཀ་ལར་གཉིས་པའི་ལས་པའི་ཡུམ་ཡོད་རེད། ད་ངོག་ཅོང་ཁྲ་མ་ནུ་ཡིན་ལས་མི་སི་ག་མ་ནུ་མ་ཐོན་ཨ་ལས་པའི་བཅོས་པའི་ཕི་ཀྱུམ་ཤོ་དུས་ཚོད་ཏུམ་ཏིན་འདི་ག་ཤོང་ཚུགས་ནི་མེད་རེད། བོད་པ་སྤྱི་ཚོགས་ནི་ང་དང་ཤེས་ཅང་ཡོད་དེ་ནོ། བོད་པ་སྤྱི་ཚོགས་ཕྱི་རྒྱལ་ག་གེ་གན་ཨ་མེ་རི་ཀ་ནས་ཡུ་རོབ་ག་གེ་ཡུབ་ལུགས་སེ་ཐེམ་དེ་ཤོང་ནོ། ཤོང་ང་ཆེ་ད་ན་ད་ཨོ་དོ་བོད་པ་མི་རབས་དང་པོ་ཕྱི་རྒྱལ་ག་ན་ད་པ་ཅེ་འོ་ངན་པ་ཆེ་གི་ང་ད་ད་ད་མོན་པ་བསམ་བློ་ཅན་བོ་ཚོ་པ་ཆེ་ཤེས་བོད་སྐད་ང་ཐེ་ཡུབ་ཅོག་ནས་ད་སེམས་ནས་ང་ད་ང་སྐད་ན་བསམ་མ་མོ་ནེག་དེ་ཤིན་ད་ཨིང་ལིཤ་རང་ཡག་ཐལ། ད་བི་དང་ཕ་བོ་བ་ཅི་ཏེ་མང་ཤོས་དེ་སློབ་སྦྱོང་མི་ནུ་ཧོ་ཀྱང་མང་ཤོས་དེ་ཡི་ག་སི་ངེ་ལོ་ཧོ་ཊེལ་ནང་ག་ཐ་ལི་ཆུ་ག་མེ་ཡི་ཤག་ག་འབུར་བཟོ་པོ་ཁ་ཀྱང་ཡིན་ཤི་ན་བི་དང་ཨོ་ནུ་བ་ཅི་ཨིང་ལིཤ་རང་ཨིང་ལིཤ་རང་ཨིང་ལིཤ་ཡག་ཐལ། ད་དེ་ཤི་ཏོང་ཨིད་ཨ་མོ་བ་ཅི་ཏེ་ཨ་མ་ནེ་ཨ་བོ་བ་ཅི་དུག་ད་བིར་ནོམ་ཕྱི་རྒྱལ་ག་གེ་ཏེ་ས། ད་སི་ཡག་ལོ་ཉམ་ངོག་བོ་ཚོ་ཚོ་འགྲོ་སྟངས་ཁྱོན་ནས་མིན། ད་ཨིང་ལིཤ་ཚིག་ཚིག་རང་ག་ན་མིན། ད་བོད་པ་ན་སི་ཡག་དོན་ཀན་ཡོ། ད་བི་དང་ཕྱི་རྒྱལ་ག་བཟོ་ཨོ་ནུ་བ་ཅི་རྡ་རམ་ས་ལ་ཨི་སྐུལ་ཐོང་དོམ་ནེ་པཱལ་ག་ཨི་སྐུལ་ཐོང་དོམ། ད་ཟས་ཐོང་དུ་ལ་ཉན་ད་བོད་ཡིག་སྦྱང་དགོས་ནི་ཉན་ད་འདི་རེ་གཏོང་ས་རུ་འདུག་ཅེས་ཅེས་ད་ཐེམ་གཞོང་པར་ཅིག་སི་མི་ཐོ་ཐོ་དེ་ཡ་རུ་ཉན་ད་ཅིག་སྐད་ཅིག་ཨིད་ལེབ་བེ་སོ་བེ་ད་བསམ་བློ་ཐོང་སྟངས་ཅིག་ཨི་བྱུང་ཡོད་མེད་རེད། ཨི་ཇག་པ་ལས་ང་དང་ང་ཚོ་མི་འབོར་ཀྲུའུ་ཀྲུའུ་སི་ནས་ང་ཨུད་ཉེན་ཁ་ཐེམ་ཐེམ་དེ་བྱུང་ཨུད་ང་ཡིས་ད་ང་རང་བསམ་བློ་པ་གཟབ་གཟབ་དེ་ཡག་དགོས་ནི་བསམ་བསམ་ནས་ཨིང་ལིཤ་སྐད་ཅིག་ཀའུ་ཟི་ཀ་ཧུ་ནུ་ང་རེ་སྦྱང་ཡོད་ཉི་ཀོ་ལེཇ་ཀ་གེ་ཡི་མོ་མྱོང་ཡོར་ཡོར་ཨིང་ལིཤ་སྦྱང་མོ་མྱོང་ཞེས་ད་ང་ན་ཡང་མང་ཤོས་དེ་ཀ་ལཱས་8ཐོན་ཟག་ང་ན་ཡང་གང་རང་སྦྱོང་ཡའོ་མ་གཏོགས་ཉི་ཀོ་ལེཇ་ཀ་གེ་སྦྱང་བ་མིན། ཕྱི་ནས་ག་ཅེ་རི་གེ་ན་ངའི་ཨིང་ལིཤ་དེ་ཡག་དགོས་ནི་ངའི་མི་ནང་ལས་ཉུང་ཤོས་དེ་གོ་མོ་སོ་སོ་ཟི་ཀ་དེ་རོ་མོན། མི་ནང་ཅོག་ནམ་ད་ལི་མ་རེ་ན་གོ་མོ་སོ་སོ་དེ་ཟི་ཀ་རོ་མོན། ཀ་ལཱས་8དྲག་ཤོས་ངའི་ཨིང་ལིཤ་སྦྱང་རང་མ་སྦྱང་ལབ་པ་གེ་རང་མ་ག་ཡིན་ཨེ་པའུ་ཟི་ཀ་དེ་མོན། ཨི་ཇག་པོར་ཕ་མ་ནང་ངའི་བསམ་བློ་ལིའུ་ལིའུ་ལི་ཐོང་ངོས་ནས་ཤོག་བུ་ཚོ་ནང་བཞིན་ཨིང་ལིཤ་སྦྱང་ང་ཨིང་ལིཤ་སྦྱང་ང་ཨིང་ལིཤ་སྦྱང་ང་ད་ཨི་ཅིག་ཚབ་ཆེ་བོད་ཡིག་སྦྱང་ང་བོད་སྐད་སྦྱང་ང་ཉན་འོ་ཅིག་ཡིན་གཅིག་མིན་གཅིག་ལེབ་པའི་བར་ནས་ཨུ་ཐི་ངས་ཞུས་སམ་ཇག་པོར་ངའི་སྐྱིད་དགོས་ན་བོད་ཡིག་སྦྱང་དགོས་ནས་ཉན་འོ་ཅིག་ངའི་ཅོག་གོ་འདི་ཡིན་ནའི་ད་ཨོ་ཚོ་སློབ་ཕྲུག་ཡོད་ནི་མེད་རེད། དེ་ཤི་ནོ་ད་ད་ཚོ་མཁན་ཟུར་རིན་པོ་ཆེ་གསུངས་པའི་དེ་ཤི་ནོ་སིང་ངེ་དེ་ཉན་ན་བོད་ཡིག་སྦྱང་ན་ནོག་རི་རོ་མ་ཉན་ཨེ་དང་ཧ་མོ་འོ་སུག་ད་ཡིན་ཤོག་བོད་ཡིག་སྦྱང་ན་རུབ་མང་ཤོས་རོ་དུམ། བོད་ཡིག་སྦྱང་ན་ནོག་རི་ནོག་རི་གོ་སུ་མོ་ནོག་རི་ཡིན་ན་ཅིག་ནོག་རི་སེད་གོ་དུ་མེད་ལས་ཀ་སེད་གོ་སུ་མེད། བོད་ཡིག་སྦྱང་འོ་ཡིན་ན་ནོག་རི་དེ་ཡག་འོ་ཡིན་ན་གཞུང་ནོག་རི་དེ་ཡག་ན་ཧ་ཆད་དུ་མང་ན་ལེ་ཐིག་ག་ཡིན་ན་ཞེས་ལག་ཐིག་ནས་འབུམ་ཐིག་དེ་སྟོང་ཕྲག་50དེ་རེ་ཡག་འོ་རེད། ཕྱི་རྒྱལ་ག་གེ་ལེ་ཟེར་ཆུ་ཚོད་དེ་བོད་ཡིག་སྦྱང་འོ་ཨེ་ཆེ་ཤོབ་དེ་ཏོག་ཐོང་བ་ཟེར་ལག་གིད་ཏུ་གུ་དེ་སྤྲད་དགོས་ཟེར་འོ་ཀྱ་རེད། ངས་ཤོབ་ཏོག་མི་ནོམ་ཤོབ་ན། ངས་ཕྱི་རྒྱལ་ག་གེ་རུ་པ་ཡང་བརྗོད་དོ། ཨིང་ལིཤ་ཀི་ཏབ་ཁོ་རོ་སི་ཉེ་བ་ཀ་ཤ་ཏི་ཕྱི་རྒྱལ་ནང་ངས་བསྡུར་ས་ར་མོན། ངས་བོད་ཡིག་ཁ་ལེམ་དེ་ཀ་ནོ་ཆི་ཀི་ཨུ་ཀ་ཀི་ཏབ་ལ་ཁོ་ཨེ་ཅིག་ཕྱི་རྒྱལ་ག་ཤོ་ཕ་ལེམ་དེ་ཏོག་ཐོག་པར་ཨེ་ཅིག་ཏུ་པླང་ཐི་ཡ་བོ་ཅིག་ཅིག་ལི་ནེ་སུམ་ལོ་ཐི་ཀོ་ཡ་བོ་ཅིག་རུབ་རོ་དོ་མེ། ཨེ་ཅིག་སི་ཨེ་ཏང་ཨོ་ནོ་ན་ཨོ་ཙ་སྐུལ་བུ་ཚོ་ཡོད་ནི་མེ་མར་ཀེཊ་ཀན་ངོ་སོང་། ཀ་ན་ཨེ་ཏང་ཨིང་ལིཤ་དང་ཧིན་དི་དེ་སྦྱངས་ནས་ད་འུ་ཟེ་ལག་ཡན་འདབ་ཚོ་ནོག་རི་དེ་ག་ཅེ་ན་མ་སི་ཊར་ཡ་PhD ཡ་ཞུ་ད་ཅེ་པི་ཡོན་དི་ནི་མེ་ཤ་ཀན་དི་ནི་ཡ་ཨི་ཅ་ཧྲོ་རེ་ཡ་བཟོ་དུ་མེ་རེ། འོག་ཅོག་གོ་ནེ་ར་ས། བོད་ཡིག་སྦྱང་ང་ས། ཀོ་ལེཇ་ཌིག་རི་ནེ་རང་མོ་ནུམ། ཕྱི་ན་འཛམ་བུ་གླིང་མར་ཀེཊ་ཅིག་ཁུ་ལ་ནུམ། ད་ལྟ་མཁན་ཟུར་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་སི་དེ་ཤི་གོ་དོན་ནམ་ན་མོ་སོང་ང་། ཧ་ཅང་ཏོ་ཕན་ཐོགས་རླབས་ཆེན་དེ་ཡག་ཏེ་གིམ་ཤོ་ཉེ། ཨུ་སྐད་ཚུ་ཤེ་ནུས་པ། སྐད་རིགས་སུ་ཀ་ཤེ་མུ་ནུ་ནུས་པ་ཐིག་ནས་སེན་ཊི་ཕིག་གི་ནོམ་ཤོ་ཉེ། ཚན་རིག་དེ་ཐུ་ནུ་ནུས་པ་ཅན་ཤོ་དེ་ནོམ་ཤོ་ཉེ། ད་ངར་ཟི་ཀ་མ་ཀན་ཀ་ནས་ད་ཨུ་མུ་ཡི་བཟོ་དུམ་ས་ད། ད་བདེན་པོ་ཤ་དུ་ཨུ་བིས་ནེས་ཡ་བཟོ་དུམ། དེ་ཡ་ཟ་ཟ་བ་ཡིན་པས་ཡང་ནོ་ནོག་རི་དེ་ཡ་ཟ་བ་ཡིན། ད་ནོག་རི་ཅི་ད་ང་ཤེ་མ་ཐོབ་ཀྱི་མེད། ད་ཕྱི་རྒྱལ་ག་ག་ཡི་མུ་ཡི་བཟོ་དུམ། ཨེ་ཅིག་ཟི་ད་ངོག་སི་ཀྲེ་ཆེ་རུབ་བཅོས་ས་མོ་ཡིན་ནས། ཉི་ཤེ་རུབ་ཙ་ལག་དེ་དགོས་ནི་ངའི་བིལ་ཌིང་ཐེམ་དེ་བཅོས་དགོས་ནི་ག་རི་རྩིག་པ་དེ་ངའི་དགོས་ནི་བསམ་ནས་ཨེ་དང་བོད་ཡིག་ཚོ་སྦྱང་དགོས་ནི་ཤོག་ངས་བཟོ་ཁྱོན་ནས་མིན་ནོ། སི་ཀྲེ་ཊ་ཡིན་ད་དེ་དེ་ད་ཁ་ཐག་རིང་མེད་མ་ཤ་བསམ་བཞིན་ད་རེད། ད་གཞོང་གི་ཡིན་འོ་ས། ཨེ་དང་འོ་ཚོ་སློབ་ཕྲུག་ཡོད་ནི་མེད་ཅིག་ཨེ་དང་བང་ཡ་བོད་ཡིག་ཡིན་ཀྱང་དེ་སྦྱང་ཡ་ཨུ་སྐྱེ་ཨེ་དང་ནོག་རི་སེ་མོ་འོ་སོ་བཅོས་ཀྱི། ནོག་རི་སེ་ལ་ནོག་རི་བི་གན་གཞོང་ཡིན་པའི་དང་ནོག་རི་སེ་གན་མིན་ཚོ་ནོག་རི་བི་གན་བོད་ཡིག་ཡིན་ཀྱང་སྦྱང་། ཨུ་དང་འོ་སི་ཀྲེ་ཊ་ཡིན་ཚོ་ད་གཉིས་པོ་ཅི་ཤེས་སྐྱིད་ཏི་དགོས་ན། ད་ ད་བོད་ཡིག་ཚོ་ནི་ཤོ་དེ་ཤི་ཏོ་བར་དུས་ཚོད་ཀ་ང་དང་དེ་ང་དང་སྤྱི་ཚོགས་ཚོ་ཧ་ཆ་དུ་འགྱུར་བ་ཐེབས་འདི་གེ་དུ་མེད། འགྱུར་བ་ཐེབས་འདི་གེ་པོ་ད་སེམས་ཀྱི་དངངས་སྐྲག་ཅིག་ཐེབས་འདི་གེ་དུ་མེད། མི་ན་ད་དེ་ཤི་ནོ་བ་ཌི་པི་རེ་ཤན་ང་དང་ཨིན་ཇི་ར་ཉེ་དུ་མེད། ཌི་པི་རེ་ཤན་ནི་ཨེང་ཛའི་ཊི་ཡོང་བ་ཅིག་པ་ལ་རྒྱག་བཟོ་གོ་སེམས་སྐྱིད་མི་ནུ། ད་སེམས་སྐྱིད་ནས་མི་ཚེ་སྐྱིད་དེ་དགོས་ནས་བོད་ཡིག་སྦྱང་དགོས་ནས་ཤོ། ད་ངའི་འུ་ཚོ་ཁྱོན་ནས་མ་ང་རང་ཉམས་མྱོང་ཐོག་ག་ཞིག་ཏུ་ཤོག་ངའི་དཔེ་ཆ་ཡོད་མཁན་དེ་སུ་ཡང་མ་ནོ་དཔེ་ཆ་ཀ་ནས་མ་གང་ཞིག་བོད་ཡིག་ཧ་ལམ་གྱི་ཀ་ནུ་ཅིག་གིས་རང་སེམས་མ་སྡུག་བསྔལ་དེ་རེད་ན་ཨིད་ཁོ་ཡ་སང་ང་དེ་ཡི་ནུས་པ་དེ་ནི་མེད་ར། ང་དང་ཅོག་ག་མི་དཀྱུས་མི་ནང་ཞིག་ཡིན་ཤོ། ད་མི་ན་དགེ་བཤེས་ལྷན་རྒྱས་ནས་ཧ་ཆ་ཚོ་ཆོས་གོ་ཐོ་ནོ་རྣམ་དག་ནས་ནས་ད་སངས་རྒྱས་གོ་འཕང་སྒྲུབ་བསྡད་རྒྱུ་མེད་རེད། ད་སངས་རྒྱས་གོ་འཕང་བསམ་བློ་མི་གཏོང་ན་མི་ཚེ་སྐྱིད་དེ་དགོས་ནི་ད་ངས་ནི་མི་ཚེ་མོ་བཞག་དེ་དགོས་ནི་ངས་མོ་བཞག་དེ་དགོས་ན་བོད་ཡིག་སྦྱང་དགོས་ནི་ད། ཨུ་རྒྱན་སོ་མོ་བཞག་གང་ཨུ་རྒྱན་སོ་ནི་ཤོ། ད་ཚོ་ཚོ་དེ་རྒན་འདི་སི་སྤྱོད་འཇུག་དཔེ་ཆ་ནི་མོ་བཞག་ཡག་བཏང་ནི་གང་ཨུ་རྒྱན་སོ་ནི། ད་ཨེ་དང་ཨིང་ལིཤ་ཀི་ཏབ་ལ་ཁློ་སོ་ཧིན་དི་ཀི་ཏབ་ཨེ་དང་མོ་བཞག་ཡག་མ་ཟི་ཀ་མ་ནི་མོ་བཞག་གང་ཨུ་རྒྱན་སོ་ནོ། ད་བོད་ཡིག་སྦྱང་ཡིན་ཤི་རུ་ཡག་ཟེར་མི་ཚེ་སྐྱིད་དེ་དགོས་ན་ཨུ་ནི་ང་རང་ཉམས་མྱོང་ཐོག་ག་ཤེས་ཐུབ་ཤོ་ཀོ་རོ་དུ་མེད་རེད་མི་ཚེ་ག་ངི་ཆོ་གོ་ནི་ཡིན་ནི་སྤྱི་ཚོགས་དེ་ནི་ང་ལས་ཀ་ཡ་རང་ངི་ཀོ་ཡ་རང་ངི་སྐད་གོ་སོ་གོ་སོ་དུས་ཚོད་ཤོང་སུ་ཀ་ཤེས་ངི་བསྟན་བཟོ་ལོ་མོ་ནོ། མ་ནོག་པ་སེམས་ནང་ང་དཀའ་ངལ་ཡོད་དེ་ཤོར་དུ་མེད། སེམས་ནང་ང་དངངས་སྐྲག་ཡོད་དུ་མེད། ག་ཡ་རེ་རེམ་བསམ་འོང་ཅེ་སེམས་ནང་ང་དངངས་སྐྲག་ར་ས་ཆེ་སྦྱང་མེད་ཀྱི་བོད་ཡིག་ནང་ང་གང་ཚང་བཟོ་དགོས་དེ། ཨི་གཏམ་ཅིག་ཨི་ཅི་ངས་ཕྱི་རྒྱལ་ལ་ཁའི་གོ་སིབ་ནང་བཞིན་བཤད་པར་ཨི་ཅི་བོད་ཡིག་མེད་ཚེ་ཧྲི་ལིག་ལིག་གི་ཤོང་ཨི་ཅི་གྲོ་ལ་བ་ཅི་ངོག་ཆོག་ཅི་ཅི་བྱེད་ཡ་འོང་ནི། ཨི་ཅི་ཚོ་ཚོ་ཚོ་ཡ་འོང་ནི། ད་ཨུ་ཀ་བསམ་ནམ་ཨ་རྒན་བློ་བཟང་ཕྱི་ཡིག་པི་ཨིང་ལིཤ་ནམ་ན་ནོ་སི་རུབ་ཡོད་དོ་མི་ནུམ། ཨུ་སི་ཀྲེ་ཊི་ཨིང་ལིཤ་ངི་ལས་དྲག་ཤོས་ཤིག་གི་རི་དང་ག་ཉུ་བས་ངའི་བོད་ཡིག་བི་ལས་དྲག་ཤོས་ཀ་ནོ་ཤིག་གི་ཧ་ལེམ་ཧ་ལེམ་དེ་ཁོ་ཡ་ཨི་ཅིག་ཨོ་ལ་གོ་ཤོབ་ནས་གོ་གཏོར་བའི་ཅིག་བི་ཌོ་ལར་བ་ཅིག་ངོག་ཅོག་ཙི་ཅི་བྱེད་འོང་ནོ། ཨི་ཅིག་ཌོ་ལར་འོང་བ་ཅིག་སེམས་མེད་སྐྱིད་འགྲོ་དུ་མེད། ཨི་ཅིག་སེམས་སྐྱིད་འགྲོ་བའི་རྟགས་ཌོ་ལར་མང་ཤོས་སྤྱོད་དེ་འདུག་སེམས་སྐྱིད་མ་གནས་ན་དེ་ག་ཡག་ཐེ་མི་གནས། སེམས་སྐྱིད་གནས་ན་སྡུག་གི་གནས་ན་ཡག་ཐེ་དུ་མེད། ཨི་ཅིག་སི་ད་ཨུ་ངའི་ཤོབ་མི་ཤོབ་ཤོབ་མེད་དེ་ནས་རེད། རུབ་དགོས་ནི་བོད་ཡིག་སྦྱང་དགོས་ནི་ཤོག་སེམས་སྐྱིད་དགོས་ནི་མི་ཚེ་སྐྱིད་དགོས་ནི་བོད་ཡིག་སྦྱང་དགོས་ནི་ཤོག་ཅེས་རྒྱབ་ཏུ་བསམ་བློ་རྣམས་ཀྱི་སྣང་བས་ཕན་ཐོགས་ཐེབས་ནི་ཡ་བསམ་ནི་བོད་ཡིག་སྦྱང་དགོས་ནི། ཨེ་ཅིག་སི་ད་ང་ཁ་གསུམ་ཚོ་ཨེ་ད་ད་ཨོ་ཚོ་སློབ་ཕྲུག་གུ་ཚོ་ཡོད་ནི་མེད་རེད། ཨེ་ཅིག་ངའི་སྙིང་གཏམ་མིན་ནི་ངའི་ཆིག་གཏམ་ཤོབ་ཡ་ཨེ་ད་ཅིག་ཤ་ཚོ་མི་ཤོག་ང་རང་ཤེས་ཉི་ཤེས་སྐྱིད་དགོས་འདུག་སེམས་སྐྱིད་དགོས་འདུག་མི་ཚེ་སྐྱིད་དགོས་འདུག་ཨེ་ཅེ་སེམས་སྐྱིད་ནས་མི་ཚེ་སྐྱིད་ཀྱི་སུ་སྐད་དྲིན་ནི་ཡིན་ན་བོད་ཡིག་ཁ་ལེམ་དེ་བཅུ་ཆེ་ལྗང་མོ་སྐད་དྲིན་སི་འོ་སྐྱིད་ད་སེམས་སྐྱིད་ནས་མི་ཚེ་ཀ་སྡུག་གི་ར་ནི་སྡུག་ཅི་ག་ཡ་སེ་ཡད་གོ་སུ་ཅི་གང་སྐུ་དེང་ཚོ་ཚང་སོ་ནི་དེ་རུབ་ན་ཡ་གོ་སུ་ནས་ནས་རུབ་ཅེ་དང་ཅི་ཡོ་དེང་ཚོ་ཚང་སོ་ནི་ད་ཡི་ཏག་ཏག་དེ་ཁྲིག་ཏི་ནས་མི་ནས་མ་གན་ཤིན་ཏེ་ད་གོ་ལོ་གོ་སུ་མེ་རུབ་ཨེ་ཅག་པོ་ཅི་རུབ་ཅེ་མི་ཆེ་ཡ་གོ་དེང་ཚོ་གང་ཚང་སོ་གོ་དེ་ནི་འོ་རེ་ཨེ་ཅག་པོ་ཨེ་དང་བོད་ཡིག་དེ་སྦྱང་ག་ན་ང་ཤེས་ནོག་རི་རོ་གོ་མོན། བོད་ཡིག་སྦྱང་ན་ང་གཟི་ཀ་མུ་ནུ་པྲང་ཐ་ལ་གེ་གུ་ནི་སམ་ཁྱོན་ནས་གེ་གུ་མོན་ད་འོ་ས་འུ་སེམས་ཀྱི་ཁྱོན་ནས་ཡག་གོ་སུ་མོན་ཨི་ཅིག་སི་ད་དེ་ཤི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སི་འོ་ཚོ་བཀའ་སློབ་རྒྱས་པོ་ཨུམ་དི་ནི་ནང་འོ་ཚོ་མཁན་ཟུར་རིན་པོ་ཆེ་སི་ཨུ་ཏང་ཚེམ་དི་ནང་ད་ནམ་རྒྱུན་མི་ན་འོ་ཚོ་ཤེས་རབ་བཟང་པོ་ཚོགས་པ་རྒྱ་ཡ་གིན་མཁན་ཟུར་རིན་པོ་ཆེ་སི་ཨུ་ཏང་ཚེམ་དི་ལང་ནི་ད་ཨུ་པ་སོ་ང་ཏང་ངི་རང་ཁེབས་སང་དོ་ག་ད་སྤྱི་ཚོགས་བསམ་བློ་ཐོང་མེད་དེ་ན་ང་ནང་མི་ཚེ་སྐྱིད་དི་དགོས་ནི་ང་ནང་པའི་མི་རྣམ་དག་དེ་ཤོང་མེད་དེ་ང་ནང་ཤེས་ཤོག་དེ་ཤོང་མེད་ནི་བསམ་བློ་ཨུམ་དི་འདི་ཐོང་ཡ་དེ་བོད་ཡིག་ཅིག་སྦྱང་འོང་ཡིན་ནི་ཁྱད་པར་ཐེབས་དེ་རེད་ཡུམ་ས། ཐུགས་རྗེ་ཆེ།